ཡ་བཀྲ་ཤིས་བདེ་ལེགས་ཚང་མ་ལ། ད་དེ་རིང་དེ་རྒྱལ་རྩེ་ནན་བར་གྱི་ཁྲོམ་ས་རྙིང་པ་ས་ཆ་ངས་བསྟན་གི་བསྟན་ཡིན་དོ། ས་ཆ་རྙིང་པ་རྒྱལ་རྩེ་ཁྲོམ་ས་ས་ཆ་ཚང་མ་དེ་རྒྱ་གར་གཞུང་གི་ཕུཊ་པཱཐ་ལ་བསྡད་མཁན་སབ་ཇི་མན་ཌི་ཨེ་འདི་ལ་ས་ཚོང་ཁང་སུན་སྤྲད་ཤི་དེ། ང་ཚོ་ནན་བར་ཁྲོམ་ས་རྙིང་པ་དེར་སྔོན་མ་བསྡད་ས། ད་ས་ཆ་དེ་པུ་ར་ཁང་སར། ཕུཊ་པཱཐ་ལ་ཡིན་ཏེ་ལམ་ཁ་ལ་ཡ་ད་སབ་ཇི་བཙོང་མཁན་ཡིན་འདི་ཡོད་རོ། དེ་ཚང་མ་འདི་བུ་ལ་ད་ཡ་བདག་བཞག་རོ། ད་ཕྱི་ལོགས་བསྡད་མ་བ་ཆེ། འདུག་སེ་དེ། ས་ཆ་དེ་མ་པར་ཀིང་བྱས། འདི་ས་ཆ་དེ་སྔོན་མ་སྟོང་པ་སྟོང་རྐྱང་རེད། ཆེན་པོ་ཧོལ། ས་ཆ་ཚང་མ་དེ་རེད། པུ་ར་ཐང་སྟེང་། ཚང་མ་སྔོན་མ་སྟོང་པ་རོ་ད་ཡོད། སྔོན་མ་དེ་ལ་ཕུཊ་བོལ་གྷ་རའུན་ཌི་རེད་ཚང་མ། ཀི་རི་ཀེཊ་རྩེ་འདི་འོ་རེད། ལོ་15-20སྔོན་རེད་ད། ང་ཚོ་དེ་མར་ཀེཊ་ལ་ལོ་15-20བསྡད་ཚར་ས་ཆ་དེ། EV མི་ཤིན་གྱི་དེ་ཆེན་པོ་ཞིག་སྤྲད་ཤི། འདི་རྒྱ་སོང་། འདི་རྒྱ་མ་ཡིན་རྒྱབ་ད་ས་ཆ་སྟོང་པ་མེད། ས་ཆ་པུ་ར་རྫོགས་ཚར་ད་མེད། མི་མང་པོ་བསྡད་ཚར་རུང་། འདུག་སེ་ད་ས་ཆ་འདི་རེ་བཞིན་ལྷག་མེད་བསྡད་དོ། ད་སྔོན་མ་ནས་འདི་ཐང་སྟེང་འདི་ཐང་སྟེང་རེད། ད་ང་ཚོ་འདི་རྩེད་མོ་རྩེད་ཐང་འགྲོ་ད་ཕུཊ་བོལ་རྩེ་ཀི་རི་ཀེཊ་རྩེ་བྱེད་འོ་རེད། ཡ་ཨི་ཆེན་པོ་རེད། སྔོན་མ་ད་ལོ་15-20སྔོན་ལ། ད་ད་ལྟ་ན་ནིང་ལོ་འདི་རྒྱ་སོ་འདི་ཁང་པ་འདི་ཆེ་འདུག་སེ་གླིང་དེ་པུ་ར་གསར་པ་རྒྱག་ཁོ་ཚོ་གི་རྒྱ་གར་ཚོ་ལ་ཤ་སབ་ཇི་མན་ཌི་འགྲོ་སྲོལ་དོ། ཨ་ནི་ཕ་གི་བིལ་ཌིང་འདི་ལོ་གཉིས་གསུམ་སྔོན་ལ་རྒྱག་འདི་པི་རེས་ཀ་ལབ་རེད། འདི་རྗེས་ལ་འདི་རྒྱག་སྟེ་EV མི་ཤིན་འདི་ང་ཚོའི་ཨི་ལེག་ཤན་གྱི་མི་ཤིན་ཕྱི་ལོགས་བཞག་ས་ཡོད། འདུག་བྱས་ཐང་སྟེང་འདི་པུ་ར་ད་ཁང་སར། ཐང་སྟེང་པུ་ར་ཁང་སར་རེད། ས་ཆ་མེད་རེད། ས་ཆ་ཆུང་ཆུང་མི་ཤི་མེད། ཨ་ནི་འདི་བཞིན་ད་ས་ཆ་འདི་རག་མེད་རོ། འདི་བཞིན་ད་ང་ཚོ་ས་ཆ་གསར་པ་འགྲོ་བར། འདུག་སེ་རྒྱ་གར་གཞུང་གིས་བཟོས་ད་ཨེ་འདི་གྲ་སྒྲིག་བཟོས། སབ་ཇི་མན་ཌི་འགྲོ། ད་དེ་ཡིན་ཡིན་མེད་ན་གང་ཞིག་ད་ན་ཡིན། ཨོ་བཀའ་དྲིན་ཆེ་ནི་ལོ་ལོ་ལ་ཟླ་བ་གསུམ་བཞི་འགྲོ་ཡིན་ཟེར། ཡིན་ནི་མི་དེ་ཡིན་མི་འདུག་འདི་ཁང་པ་ཆད། ཡིན་ན་རེད་ཟེར་ད། དེ་འབོག་རས་དེ་ཚོ་ལུས་ལྡན་ན་འབོག་རས་ཅ་ལག་བླུགས་ནས་རོ། ཐ་ལ་ཤོད་དང་ད་ཁོང་ཚོ་སྤྲོད་ཅིག་ཆ་དེ་ག་སྤྲོད་ས་ཡོད་ཡག་པོ་རང་ཚོ། ཡ་ད་དེར་མ་བ་ཛར་ཞིག་འགྲོ་ཡིན་པ་དེ་རེད། རེད་ད། ཡ་ད་དེ་རིང་དེ་ངེད་ཀྱི་མི་ལ་ཁོ་རང་གིས་དེ་རིང་ཀའུན་ཊར་ལ་ཀ་ལར་བཏང་འདོད་རེད། ཀའུན་ཊར་ཁ་སང་ལོ་གཅིག་ཀ་ལར་བཏང་ར་མ་ཚ། ལོ་གཅིག་བཏང་གཅིག་མ་བཏང་བྱེད་ཀྱི་ཡོད། ད་དྷན་བཱད་ཀྱི་ཀའུན་ཊར་དེ་འདིར་ད་པ་ལའི་ཝུཌ་ཀྱི་བཟོས་རྒྱུ་རེད། པ་ལའི་ཝུཌ་བྱས་སྒོ་བ་ལྕགས་བྱས། ཨ་ནི་ཁྱི་ན་ཁྱི་དེའུ་ཡང་པོ་ཤོར། དེ་བློན་པོར་ད། ཀའུན་ཊར་དེ་ཡང་ཚོ་དེ་དྷན་བཱད་ཀའུན་ཊར་དེ་སུན་ལོ་ལྔ་དྲུག་བར་ད། དཔེ་ཡག་པོ་རེད་ཀའུན་ཊར། ཨ་ནི་ས་གནས་གཞན་པ་ལ་གལ་སྲིད་བཟོས་པ་འདྲ་བྱས་ན་ཁྲོམ་ས་ཀའུན་ཊར་འདི་དཔེ་དུམ་བདེ་བོ། པའིབ་འདི་ཀྲབ་ཀྲབ་རེད། པའིབ་གོ་གོ་གྲུ་བཞི་བཞི་བ་ཀྲབ་ཀྲབ་འདི་རེད། ཨ་ནི་པ་ལའི་ཝུཌ་འདི་གར། ཁྲོམ་ས་ཀའུན་ཊར་དཔེ་ཡག་པོ་འདུག་བྱས། ཅ་ལག་ང་ཚོས་ཟ་ར་པ་ར་བླུགས་ས། ད་འདི་ད་ལྟ་འདི་མ་བཏོན་བྱས་འདི་འདི་ཡོད། དེ་འཐེན་དེ་ཡ་ང་ཚོས་ངས་བཏོན་མ་གནང་བྱས་ཡ། འདུག་སེ་རེད། ཡ་ཨ་ནི་དེ་རིང་འདུག་བྱས་འདི་པ་སུ་འགྲོ་ཡ་མ་ད་པུ་ཇ། འདི་མ་བ་ཛར་ལས་ཀ་ཞུས། ཨ་ནི་ཆ་ལ་ཞོར་ལ་ང་ཚོ་དྷན་བཱད་ཀྱི་ཁྲོམ་ས་ད་ལྟ་མེ་ལ་གཙོ་བོ་ར་ཧོ་ཏེལ་སྐོར་ར་ཞིག་རྒྱག་བྱས། དྷན་བཱད་ཀྱི་ཁྲོམ་ས་ས་ཆ་དེ། ཁྲོམ་ས་ས་ཆ་དེ་ལ་རྒྱག་ཡ་རེད། ད་ད་ལྟ་འདི་མེ་ལ་བཙུགས་བཞག་ཡོད་རེད། ད་ཁོང་ཚོ་དེ་ཌི་སི་ནི་ལེན། མི་གཅིག་ལ་སྒོར་མོ་20-20ཊི་ཀེ་ཊི་གཏོགས་བྱས་འདི་ན་རེད། འདི་ཧའོ་ར་བིཆ་ཟེར་དོ། ཧའོ་ར་བིཆ་ཟེར། ད་དེ་ལ་ང་ཚོ་ད་ལྟ་ཏ་རིག་31ནང་ཚོ། ངའི་ཡིག་ཐོག་ནང་ལ་འཁོད་ས་རེད་བ། ཏ་རིག་30-31ནང་ཚོ་རག་གོ་རེད། ཁོང་ཚོ་གཉིས་སབ་ཀྱི་ལ་སི་ཊི་རེད། འདུག་སེ། འདི་སོ་ཕ་སེཊ་ད་མཉམ་མ་ནི་ཡོད་རོ། དེ་ཡིན་དེ་དྲག་གི་ཡོད་ཟེར་ཤི་ཅིག་ད། ད་ས་ཆ་འོ་དེ་ལ་ང་ཚོ་ཁྲོམ་ས་རྒྱག་ཡ་རེད་ད། སྤྱི་ཟླ་10་པ་གི་ཏ་རིག་28་ཁོང་ཚོའི་ལཱསི་ཌེཊ་རེད། ཨ་ནི་ཏ་རིག་31་ང་ཚོ་རག་གོ་ཞག་མ་གཉིས་ཁོང་ཚོའི་ལྟོ་རས་ཀྱི་དུས་ཚོད་སྤྲད་ཡོད། ད་དེ་ཨི་རིག་ཤ་ཅིག་རག་སོང་། अपार्टमेंट में रहते हैं ना आप लोग? क्या बोल रहे हैं? अरे बाहुबली। बाहुबली आ गया जी, बाहुबली का है बेटा है, है ना? बाहुबली का बेटा है। नहीं है, बाहुबली है तो बेटा है। अब बाहुबली भाग जाते थे, वो अच्छे रहता है, ये तो अभी हाँ। नीचा में है। ཡ་དེ། ད་དེ་ང་ཚོ་དེ་རིང་ཁ་སང་ངའི་ཅ་ལག་དོ་མང་ཆེ་སླེབས་ས་ཡིན་པ། ད་ད་ལྟ་ཤའོལ་རྡོག་རྡོག་ཁ་ཤས་ཤིག་ཁ་སང་རྙེད་མི་འདུག་ད་དེ་རིང་དེ་ང་ཚོ་མི་ལ་ཁྲིད་ནས་ཅ་ལག་འཚོལ་ག་འགྲོ་ཡིན། ད་ཁོ་རང་རེད། ཁ་སང་མི་ལ་རྒྱག་འགྲོ་སོང་། ངའི་མི་ལ་རྙིང་ཤོས་འགྲོ་རེད། ཝི་རེད། ད་ངའི་ཁ་སང་གཅིག་གི་དེ་ངའི་མི་ལ་དེ་གསར་པ་དང་དེ་ཁོ་ཨ་ཅེ་རེད། ངའི་ཕྲུ་གུ་དང་ནང་ཁོ་རང་གོང་གི་རེད། ऐसे कौन आता है? हाँ? अब तो इधर बोलिए नहीं है, उधर थोड़ी जान रहा है कि बाबू। ཨ་ཡ། ད་དེ་ཅ་ལག་ལེ། ཡ་དེ་ཊ་རན་སི་པོར་ཊི་སླེབས་ས་ཡིན། ད་འདུག་སེ་རེད། དྷན་བཱད་ཀྱི་མ་ད་ཊ་རན་སི་པོར་ཊི་ཅ་ལག་མང་པོ་སླེབས། ཁ་སང་ཕ་ནས་དོ་བཏོན་པ། ཕ་ཡི་གོ་དམ་རྣམ་པ་གསུམ་པ། ད་དེ་རིང་གོ་དམ་རྣམ་པ་དང་པོ་ལ་ང་ཚོ་གི་ཤའོལ་གྱི་བོ་ར་པོ་ར་འདི་ནས་རྙེད་མི་འདུག་རྒྱ་གར་ལོ་ཀལ་ཅ་ལག་ཡོད་ལེ་དོ། ད་འདི་ནས་འདི་ཟ་ང་ཟིང་སུ་ཚེར་དང་ཁོ་ཚོས་ཀུ་ལི་ཚེ་ལ་ན་ཁོ་ཚོ་ཤུ་གོར་གུ་ཐུ། ཧེ་ཧམ་ར་བ་ལ། ཨོ་ལོ་དེག་དང་ཨེ་དྲ། འདི། ཨོ་ལོ་ག་ལ། ཧེ། ཨ་ཚེ་འོར་འདི་ན། ཨེ་འདི་འོར་ཤ་ཁོང་ཚོ་ངའི་རྡོག་རྡོག་གཉིས་ཡར། गीला भी होगी भाई। गीला भी होगी। हाँ, गीला भी। नहीं, गीला तो नहीं है। फिश। चलो, कल तो। फिश, फिश तो। कल भींगा था, उसका भलो। पलटी कर। བོག་ར་གཅིག་ཤི་ནི་རག་སེ། ཨོ་ད། हाँ, मेरा। अब ये इधर गिरा दो, ये लग रहा है एक। हाँ, वो लग रहा है। ये धागा से लग रहा है। ये नहीं, ये नहीं, धागा ही नहीं। हाँ, बढ़िया। བོག་ར་རློན་པ་ཆེ་ཤི། ཆ་བ་རྒྱ་ར་རྩིག་པོ་གང་། हाँ, ये लग रहा है, इधर। རློན་པ་ཆེ་ཤི་साइड पूरा। उल्टा करो, उल्टा करो, ये लग रहा है। जा, जा, संजय। ये नंबर। हाँ, ये है। ये है। यही है। उल्टा करो, अभी लग रहा है मेरा नाम। सीधा करो ना, सीधा करेगा तो। ये नहीं होता। एक मिनट, एक मिनट रुको तो, एक मिनट रुको, एक मिनट रुको। हाँ, ये है, ये है, मेरा है। हाँ, ये। हाँ, सीधे कर। चल, ठीक है, चलो उठाओ। आधा 25। हाँ, बस। ཏི་རེ་ཤི་ལ་ས། हाँ। चल, ये भाई। गिलवा हो गया। खाली ठेले, ठेले सो। खाली रस्सी पकड़ ले, ठेले जो। ठेल। གར་གེ་འདི་ག་ལ་འདི་གོ། ད་འདི་མ་ང་ཚོ་དྷན་བཱད་ཀྱི་ཁྲོམ་ས། ང་ཚོ་ཁྲོམ་ས་བཟོས་ཡོད་སྐབས་སུ་ཡང་འདི་ས་དྲོད་དེ་དཀའ་ལས་དཔེ་དང་མི་རེ་རེ་ཕྱིན་ནས་ལང་དེ་པའིབ་བླུགས་རོ། དེ་ཆུ་དེ་ནས་ང་ཚོ་མི་ཤིན་ཅིག་བཏང་འགྲོ་ཡ་ཡིན། ཡ་འདི་ཉོ་ནི། ཨ་དེ་རེད་ཏོ། འདི་ཤི་ཏོ། देखिए, ये 690 आएगा। མི་གཉིས་ཟིན་མེད་ཤི། ཕཱམ་མེད་ན། དེ་ཆེན་པོ་མི་གཉིས་ཟིན་མེད་ཤི། ང་ཚོ་མི་གཅིག་ཟིན་ནས་དེ་ཡིག་ངོ་སྤེལ་ཤི་དར་དར་ལས། ང་ཚོ་ཁྲོམ་ས་རྒྱག་པའི་སྐབས་སུ་ཡང་པའིབ་དེ་བླུགས་ཡས་དེ་ས་དྲོད་རོ། ས་དྲོད་དེ་ཉི་མ་ཉིན་གང་ཉི་མ་གཅིག་འགྲོ་བའི་འགོར་གི་རེད་ཡ། ས་ཡིག་ངོ་ཡོད་དྲོད་རོ། དེ་བཞིན་ད་ང་ཚོ་ན་ཡིན་ལ་ང་རང་ཚོ་མར་ཀེཊ་གི་ད་ལྟ་ཨི་ཁུང་བྲོས་ལ་མི་ཤིན་ཉོས་ཤེས་ད་ང་ཚོ་མི་ཤིན་ལྟ་ག་སླེབས་ཡོད། མི་ཤིན་ཨེ་ཤི་འདུག་ད་ཅུང་བ་སྟོན་ལ་མ་ཅུང་བ་སྟོན། ཅུང་བ་སྟོན་ཤག་མི་ཤིན་ཚོང་ཤག་འདི་ག་རེད། ས་རེད། ད་ཕ་ཆེ་དེ། སྦག་ས་ཆེན་པོ་མི་འདུག་སྦག་ས་ཆེན་པོ་མི་འདུག་800། ཧེན་ཌལ་དོ་དེ་རེད། ར། སའིཛ་དེ་རེད། ཁྲོམ་ས་གི་ས་དྲོད་རེད། དེ་ལ་བ་ཊན་མི་འདུག་ད། བ་ཊན་རྙིང་པ་ར་འདི་འདུག་ང་འདྲ་མྱང་འདི་བཀག་དར་ས་རེད།